དེའི་སྐོར་ལ་ཡང་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཡང་། ཏོག་ཙམ་ང་རང་ཚོ་ནང་པ་སངས་རྒྱས་པ་དེ་ལ་དེ་གི་སྐྱོན་ཆ་རུ་ཏོག་ཙམ་འདུག་སྐྱོན་ཆ་ཟེར་མ་རེད་པ། ད་ཅིག་སྐྱོན་ཆ་ཟེར་ལབ་ན་འགྲིག་གི་མི་འདུག་ད་ག་འདྲ་ག་རེ་ལབ་དགོས་རེད་ད་དེ། སྐྱོན་ཆ་ཟེར་ལབ་ཡིན་ན་ང་ཏོག་ཙམ་ཧམ་པ་ཚ་རབས་འདུག་ད་ག་འདྲ་དེ་ལ་ཅིག་ཞན་ཆ་ལབ་དགོས་ཡོད་ན་འདྲ། ག་འདྲ་ང་ཚོས་ཅིག་དོ་སྣང་བྱེད་དགོས་པ་འདྲ་ཟེར་མ་རེད། ད་སྐྱོན་ཆ་ཞན་ཆ་ལབ་མ་དགོས་བྱས་དོ་སྣང་བྱེད་དགོས་ས་རབས་ཅིག་ག་རེ་འདུག་ཟེར་ན། ད་ལྟ་ང་རང་ཚོས་མཇལ་ཡ་ཡོད་བསྡད་པའི་གི་ད་ཅིག་གདོད་མའི་གི་གསུང་རབ་ཟེར་མ་རེད་པས། མདོ་དང་། གདོད་མའི་གསུང་རབ་ཀྱི་ཆ་ཤས་མདོ་དང་འདུལ་བ། ད་མདོར་ན་ཅིག་གང་ལྟར་ཐུན་མོང་གི། ནང་པ་སངས་རྒྱས་པ་སྤྱིའི་གི་ཐུན་མོང་གི། ཨ་ནི་ད་ཅིག་མདོ་དང་བསྟན་བཅོས། ད་མདོ་དང་བསྟན་བཅོས་དེ་ཚོའི་ནང་ལོགས་ནས། གང་ལྟར་གསུངས་བཞག་པའི་གི་ནང་པ་སངས་རྒྱས་པ་དེ། ནང་པ་སངས་རྒྱས་པའི་ཆོས་ཀྱི་དགོངས་དོན་དེ་གཙོ་བོ་ད་ག་ཚོད་འཇིག་རྟེན་ལས་འདས་པ་འདྲ་པོ་ཅིག་ཤུགས་ཆེན་པོ་ཞིག་རྩལ་འདོན་གནང་བྱས། འཇིག་རྟེན་ལས་འདས་པ་ཟེར་དུས་ད་དཔེ་སྤྱི་ཚོགས་ནས་དཔེ་ཁ་བྲལ་བྱས། སྤྱི་ཚོགས་ལ་ཕར་ཁ་བྲལ། ཨ་ནི་ཁྱིམ་མེད་པར་རབ་ཏུ་བྱུང་བསམ། སྤྱི་ཚོགས་དང་ཁ་བྲལ། ཚང་མ་ལོག་པའི་བློས་བཏང་། ཨ་ནི་གང་ལྟར་ཅིག་སོ་སོ་རང་ཉིད་ད་དགེ་སློང་ཟེར་ལབ་དུས་ཙང་རབ་ཏུ་བྱུང་ཟེར་དུས་ཙང་ན་སྤྲང་པོ་ནང་བཞིན་བྱས་བྱས་རེད་པ། སྤྱི་ཚོགས་ཀྱི་མི་དང་འབྲེལ་བ་ཞེ་དྲག་མ་བྱས་པ་ཞིག་སྤྲང་པོ་ནང་བཞིན་གྱི་འཚོ་བ་སྐྱེལ་ཡ་རེད་པ། ད་འདི་འདྲའི་གི་དཔེ་གང་ལྟར་འཇིག་རྟེན་ལས་འདས་པའི་གི་རྣམ་པ་འདྲ་པོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ད་འཇིག་རྟེན་ལ་མར་འཇུག་ནས་ཟེར་ན་འདྲ་འདུག་སྤྱི་ཚོགས་ཀྱི་ནང་ལ་མར་ཞུགས་བྱས། ཨ་ནི་སྤྱི་ཚོགས་ཀྱི་ཕན་བདེ་ཐབས་དང་། ད་ག་ནང་བཞིན་གྱི་ཅིག་གི་ད་ཁྱིམ་པ་དད་ལྡན་མང་པོ་ཅིག་ཡོད་པ་ཡིན་དུས་ཙང་དེ་ཚོའི་ཆེད་དུ། དེ་ཚོའི་གི་ཉམས་ལེན་བྱེད་སྟངས་ཀྱི་སྐོར་ལ་ཡང་ཏོག་ཙམ་ཉུང་དྲགས་པ་ཅིག་དེ་འདྲ་ཅིག་གི་ཚོར་སྣང་རབ་ཅིག་ཡོང་གི་འདུག་དེའི་རྒྱུ་མཚན་བརྟེན་ནས་ད་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ད་དངོས་གནས་དྲང་གནས་ཆོས་ནས་གསུངས་པ་ཅིག་ནང་བཞིན་གྱི་ཉམས་ལེན་བྱེད་དགོས་བྱུང་ན། ད་དཀའ་ལས་ཁག་པོ་ཞེ་པོ་ཅིག་ལྷག་པར་དུ་ཁྱིམ་པ་ཕོ་མོ་དེ་ཚོས་ཀྱི་ཆོས་ནས་གསུངས་པ་ནང་བཞིན་ཉམས་ལེན་བྱེད་དགོས་བྱུང་ན། དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་པའི་གི་ཚོར་སྣང་ཅིག་ཡོང་བསྡད་ཡོད་ཟེར། ད་གང་ག་ལོ་བློས་བཏང་དགོས་རེད། ཨ་ནི་རྦད་དེ་ཚང་མ་ལོག་པའི་གར་ཤོག་ད་ངེས་འབྱུང་སྐྱེ་དགོས་རེད། ཐམས་ཅད་ད་དེ་ཚེ་འདི་སྤང་དགོས་རེད་ལབ་ཡོང་དུས་ཙང་ད་དེ་དངོས་ཡོད་གནས་ཚུལ་ཐོག་ལ་ཁྱིམ་པ་དད་ལྡན་འདི་ཚོའི་ཕོ་མོ་འདི་ཚོས་ད་ཚེ་འདི་སྤང་དགོས་བྱུང་ན་དཀའ་ལས་ཁག་པོ་རེད། ཚེ་འདི་སྤངས་ན་ཁོ་ཚོའི་དངོས་ཡོད་གནས་ཚུལ་ཐོག་ལ་ཁོ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ག་རེ་ཟེར་ན་ཁྱིམ་ཚང་བསྐྱང་དགོས་རེད། ཕ་མ་གསོ་དགོས་རེད། སྤུ་གུ་གསོ་དགོས་རེད། དེ་ལམ་སང་ཅིག་ང་འགྲོ་གི་ཡིན་ཟེར་འགྲོ་ཆོག་ཆོག་ཅིག་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཏན་ཏན་སངས་རྒྱས་ཀྱིས་ཁྱིམ་པ་ཕོ་མོ་དང་ཕོ་མོ་རྣམས་ལ་འཚམ་པའི་གི་ཆོས་མང་པོ་ཅིག་བསྟན་ཡོད་རེད། ཡིན་ན་ད་དེ་ཕྱིས་སུ་དེ་ཞེ་དྲག་རྩལ་འདོན་བྱེད་ཡོད་མ་རེད། ད་ད་གིན་བཤད་པ་ནང་བཞིན་རེད། རབ་ཏུ་བྱུང་། དེ་འདྲའི་སྐོར་དེ་རབ་ཏུ་བྱུང་ནས་ཁྱིམ་ནས་རབ་ཏུ་བྱུང་བ་དང་དེ་འདྲའི་སྐོར་དེ་རྩལ་འདོན་རབ་བྱས། ཨ་ནི་ཁྱིམ་པ་ཕོ་མོ་ལ་ཡང་ཕན་ཆེད་ཟེར་ན་འདྲ་དང་འབྲེལ་བ་ཡོད་པའི་སྐོར་དེ་རྩལ་འདོན་ཞེ་དྲག་མ་བྱས་དུས་དེས་ང་ཚོ་ཡང་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ཅིག་ག་རེ་ཞུ་སྤྱི་ཚོགས་ཀྱི་ནང་ལོགས་ལ་དཔེ་དངོས་གནས་དྲང་གནས་ཀྱི་ད་ཅིག་ཁྱབ་སྤེལ་ཡོང་ཡ་དང་ད་ག་ནང་བཞིན་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཁྱིམ་པ་ཕོ་མོ་དེ་ཚོས་ཀྱི་ཉམས་ལེན་བྱེད་པའི་སྐབས་ལག་ལེན་བསྟར་བའི་སྐོར་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད།